གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མཆོད་བརྗོད་སྔོན་དུ་བརྗོད་པའི་ཐོག་ནས་བློན་ཆེན་རྣམ་པ་གཉིས་ནས་དེང་སང་བོད་པའི་སྤྱི་ཚོགས་ནང་གནས་ཚུལ་ག་རེ་ག་རེ་འདུག་ཅིག་གསུངས་གནང་དང་། རྒྱལ་པོ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་འོག་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་ཞི་བདེ་བག་ཕེབས་ངང་འཚོ་བ་སྐྱེལ་ནས་བཞུགས་ཤག། ཡིན་ནའི་གོང་ས་མཆོག་གི་ཐུགས་དགོངས་བཞིན་ཕྱག་ལས་གནང་མཁན་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཤག། སྐུ་མདུན་ཁོང་གིས་བོད་ཡིག་དང་བོད་སྐད་འདི་ག་ཚོད་གལ་ཆེན་པོ་ཡིན་པའི་བཀའ་སློབ་ཡང་སེ་ཕེབས་པ་ཡིན་ནའི་ལས་བོད་ནང་ཡོད་མཁན་བོད་མི་ཚོས་བོད་སྐད་དང་རྒྱ་སྐད་སྤྲད་ཡ་དང་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོས་བོད་སྐད་དང་ཨིན་ཇི་སྐད་སྤྲད་དེ་བསྡད་ཀྱི་འདུག། སྐུ་མདུན་ཁོང་གིས་ཁོ་རང་གི་མི་ཚེ་ཧྲིལ་པོ་བོད་མིའི་ཐོག་ལ་ཡ་སྐུ་ལས་བསྐྱོན་པ་ཡིན་ནའི་ལས་ཁོང་གིས་ཕྱག་ལས་གནང་བཞག་རྒྱུ་དེ་ཚོ་ཡ་འགྲིག་མ་འདུག་མདོག་མདོག་བཤད་མཁན་དང་ཁོང་ལ་ཡ་མཚན་སྨད་ཞུ་མཁན་མི་སྡིག་ཅན་བསོད་བདེ་སྐམ་སྐྱོ་མང་པོ་ཞེ་པོ་འདུག་ལ། ད་དུང་ཁོང་གིས་ཆོལ་ཁ་ཆོས་ལུགས་དབྱེ་མེད་གནང་དགོས་རེད་ཅེས་བཀའ་སློབ་ཕེབས་པ་ཡིན་ནའི་ལས་དེ་ལས་ལྡོག་སྟེ་ཁྱོད་ཁམས་པ་ང་ཨ་མདོ་ཁྱོད་དབུས་གཙང་ཅེས་རྩོད་རྒྱབ་བྱས། ཁོང་གི་བཀའ་ལ་ཡ་བརྩི་རོགས་བྱེད་ཀྱི་མི་འདུག་རྒྱལ་པོ་རིན་པོ་ཆེ། ད་དུང་གསར་འབྱོར་དང་གཞིས་ཆགས་བྱས། འོ་ད་ཏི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 ། ཨ་ནི་གོང་ས་མཆོག་གིས་ཕྱག་བཏབ་གནང་པའི་སློབ་གྲྭ་ཁག་ནས་ཐོན་པའི་ཤེས་ལྡན་མང་པོ་ཅིག་བོད་གཞུང་ལ་ཡ་ལས་ཀ་མ་བྱས་པར་ཕྱི་རྒྱལ་ལ་ཡ་འདུག་འགྲོ་གི་ཡོད། ལགས་འོང་རྒྱལ་པོ་རིན་པོ་ཆེ་ཁྱེད་རང་གིས་གསན་པ་འདི་ད་ག་རང་རེད་ད་ལ། གལ་སྲིད་དེ་འདྲས་ཡིན་པ་ཡིན་ན། ལྟོ་ནང་ཟས་སྒོ་ང་ཕྱི་ལ་བཏང་པ་དང་གཅིག་པ་གཅིག་རྐྱང་རེད་པ། དེ་འདྲས་དཔེ་སྲིད་དོ་མེད།